ཏག་འཁེལ་གྱི་འདུག་འཁེལ་བཞག་པ་ལ་ཡུལ་ནི་བཤད་ཀྱི་མི་འདུག་རླུང་ནི་བསྟན་གྱི་མི་འདུག་དཔེ་ནང་ལ་འགྲོ་དུས་ཙམ་ལ་སྐྱིད་ཐག་ཆོད་རེད་ཤག་ཟེར། ད་དངོས་གནས་དྲང་གནས་ང་ཚོའི་པ་ཕ་ཆོས་པ་ཆགས་ཤག་འོ་ད་ང་ཚོའི་ཨ་མ་ཆོས་པ་ཆགས་ཤག་ཟེར་ཅིག་གོ་ཧར་ད་ཧ་གོ་སོང་ངོ་། དེ་རེད་མ་གཏོགས་ཅིག་གི་ལག་པ་ནས་ཕྲེང་བ་འཁྱེར་འགྲོ་གི། མ་ཎི་ལག་འཁོར་འཁྱེར་གི། ག་དུས་ཡིན་ན་དེབ་ཅིག་ཨམ་ཕྲག་ནང་ལ་བཅུག་དཔེ་ཆ་རབ་ཅིག་ཀློག་ནས་དཔེ་ཆ་ནག་པོ་ཆགས་ཆགས་ཀློག་བསྡད་ཀྱི་འདུག་ཟེར། སེམས་ནི་དཀར་རུ་ཅིག་ཕྱིན་མི་འདུག་སྤྱོད་པ་ནི་ད་ག་རེད་ཤག་ཟེར། ད་ཐུག་བྱས་མིན་ན་ཨ་ནི་ཆོས་ལས་ལོག་ལྟ་སྐྱེ་འགྲོ་གི་རེད། ད་ཆོས་གང་ཡང་མི་འདུག་ཟེར་གི་རེད། ཆོས་བྱེད་མཁན་ཁོ་ཚོར་མདོག་རྒྱལ་ཅིག་ལྟོས་དང་ཟེར་གི་རེད་བ་ཡ། ཁོ་ཚོ་ཡི་ལས་ཀ་ཡིན་མདོག་ཁ་ཅིག་བྱེད་ཐུབ་ཀྱི་མི་འདུག་ག་ཟེར། རེད་འདུག་ག་ཨ་ནི་གཞན་ལ་ཕན་པའི་བྱ་བ་ཕར་ཚད་ཚུར་ཚད་རེད། ཨ་ནི་མི་རྣ་བར་འགྲོ་བའི་ལས་ཀ་ཅིག་བྱེད་ཐུབ་ཀྱི་མི་འདུག་ག་ཟེར་ཅིག་སྦུ་སུབ་དོག་པོ་ཞེ་པོ་ཅིག་འདུག་ག་བྱས་མ་བྱས་ཡོད་མ་ཟེར་གི་རེད། བྱེད་དགོས་མ་རེད་ཟེར། བསྟན་ཡག་མི་འདུག་ཟེར། ང་རང་ཚོས་རྐྱེན་བྱས་བྱས་མིའི་ངན་སོང་དུ་ཁྲིད་ཡག་ལས་མཉམ་དུ་བསགས་ཡོང་གི་འདུག་ག་ཡ། འོ་དེ་འགྲིག་གི་ཡོད་མ་རེད། ད་ཆོས་བྱེད་མཁན་ཟེར་ལབ་ཡོང་དུས་ཙམ་ལ་དངོས་གནས་དྲང་གནས་ཡིན་པས། ད་ལྟ་བཤད་རྒྱུ་འདི་ནི་ད་བྱང་སེམས་སྦྱོང་སྟངས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རེད། འོ་ད་དཔེ་རྣམ་འགྱུར་ཚུན་ཆད། གཞན་ལ་མིག་གིས་ལྟ་ན་ཡང་། གཅེས་ཤིང་ཕན་པའི་འཛུམ་བསྟན་ནས་ཟེར་གྱི་འདུག་ག་སྤྱོད་འཇུག་ནང་ལ་ཡ། ཅིག་མིག་ར་བོ་དེ་འདྲས་བལྟས་ཡོང་དུས་ཙམ་ལ་ཡ་དཔེ་གཅེས་མདོག་ཁ་པོ་འཛུམ་མ་མ་བྱས་ནས་ལྟ་དགོས་ཀྱི་ཡོད་རེད་ཟེར། བལྟས་ཡོང་དུས་ནས་མི་ལྟ་གི་ལྟ་གི་འདུག་ཟེར་ཞེད་ནས་ཕར་ཀྱོག་ཀྱོག་བྱེད་ཡག་སོགས་ར་བོ་དེ་འདྲས་མིག་ལོག་ཙིག་ཙིག་དེ་བྱེད་ཉན་གྱི་མ་རེད། ད་ཧ་གོ་སོང་ང་། རྩ་ནས་བྱེད་ཉན་གྱི་མ་རེད། བྱས་ཙང་ཨང་དང་པོ་དེ་ང་རང་ཚོ་འཁྲུག་པ་ལངས་ཡག་དང་མགོ་ལོག་རྒྱག་ཡག་ལྟེ་བ་ར་བོ་དེ་ག་ནས་མཐོང་གི་རེད་ཟེར་ན། སོ་སོ་ནང་ཚང་རྒྱུན་ལྡན་གཤིབ་དེ་དེ་ཐོག་ནས་སླེབས་ཀྱི་རེད། སྐྱོན་མཐོང་ཡག་དེ་གཙོ་བོ་ག་རེ་མཐོང་གི་རེད་ཟེར་ན། ཤེས་ལྡན་གྱི་དེའི་ཐོག་ནས་མཐོང་གི་རེད། བས་རྒྱུན་ལྡན་འཚོ་བ་མཉམ་དུ་སྐྱེལ་མཁན་མིན་པ་ཅིག་གིས་ཁྲིད་ནས་ཁོ་འདྲ་ཆགས་པོ་ཤ་སྟག་བྱས་བཞག་གི་རེད་བ། དགེ་མཚན་མཐོང་གི་རེད་མ་གཏོགས་ཅིག་གི་སྐྱོན་མཐོང་ཡག་ཡོད་མ། བྱས་ཙང་སྐྱོན་མཐོང་ཡག་དེ་རྒྱུན་ལྡན་འཚོ་བ་མཉམ་དུ་སྐྱེལ་ནས་གཤིབ་ལྡན་གྱི་དེ་ཁྲིད་ནས་མཐོང་གི་ཡོད་རེད། ཡིན་ཡོང་དུས་ཙང་ད་ང་ཚོ་ཆོས་ཅིག་ངོས་ནས་ཆ་མཚོན་པ་ཡིན་ན་ད་ལག་ལེན་ངོ་མ་བྱེད་ཡག་དེ་ད་དེའི་འཁྲིས་ལ་ཡོད་རེད། རྒྱུན་ལྡན་གཤིབ་བསྡད་མཁན་དེའི་འཁྲིས་ལ་ཡོད་རེད། ད་དེ་ལ་ཡོད་རེད། གང་ལྟར། བྱས་ཙང་སྐྱོན་རབ་མཐོང་ཡོང་དུས་ཙང་ལ་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན་སྙིང་རྗེ་སྐྱེ་དགོས་ཀྱི་འདུག་ག་གང་འདྲ་བསམ་བསམ་རབ་དགོས་རེད། ད་དངོས་གནས་དྲང་གནས་ང་རང་ཡང་གང་དྲག་ངའི་ཟླ་བོ་འདི་ཡང་གང་དྲག་ལས་ངན་པའི་མཐུ་ལ་བརྟེན་ནས་འཁོར་བ་གཅིག་པ་རེད་ཤག་གང་ལྟར་ཟ་སྟངས་འགྲོ་སྟངས་སྡོད་སྟངས་ལུས་ངག་ཡིད་གསུམ་གང་གི་ཐོག་ནས་ལས་འབྲས་དང་མཐུན་པ་བྱེད་ཐུབ་ཀྱི་མི་འདུག་ཆོས་དང་མཐུན་པ་བྱེད་ཐུབ་ཀྱི་མི་འདུག་ལས་འབྲས་དང་ཆོས་དང་མི་མཐུན་པའི་གཞུག་གུ་དེ་མི་དགེ་བ་སྒྲུབ་ཀྱི་ཡོད་རེད། མི་དགེ་བ་སྒྲུབ་པའི་གཞུག་གུ་དེ་འབྲས་བུ་སྡུག་བསྔལ་མི་ཞིག་ཡོང་བ་མང་། ད་འདི་འབྲས་བུ་སྡུག་བསྔལ་མྱོང་དགོས་བྱུང་ན་གང་འདྲ་བསམ་བསམ་རབ་ཅིག་སྙིང་རྗེ་བསམ་བསམ་འོ་ཐུག་སོ་པ་ང་རང་ཚོ་སེམས་སྦྱང་ཡག་ཡོད་རེད་པ། བྱས་ཙང་ད་དེ་ལ་བཟོད་བསྲན་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། བཟོད་བསྲན་རབ་ཅིག་བྱས། ཨ་ལས་སྔོན་ལ་སོ་སོས་བཟོད་བསྲན་བྱེད་དགོས་ཟེར་ངས་ནམ་རྒྱུན་ལབ་ཀྱི་ཡོད་པ། བཟོད་བསྲན་བྱས། གང་འཚམ་ཅིག་ལ་ལྷིང་ངེ་གནས་སྐབས་རོགས་ཅིག་ལ་ཡ་ཨ་ནི་ཕར་ར་དྲག་བྱེད་ཀྱི་བྱེད་ཀྱི་བྱས་ན་ཡག་པོ་ཡོད་རེད་ཟེར། ཆོས་ནང་ལ་བྱས་ན་འདི་འདྲ་འདི་རེད་ཤག་འདི་བྱེད་རྒྱུ་ཡོད་ས་མ་རེད། འདི་སྒྲུབ་དགོས་ཀྱི་ཡོད་ས་རེད་ཤག་ཟེར། ད་ཁོང་ཚོ་ཁ་ཤས་འགན་འཁྱེར་ནས་ཉར་ལ་ནང་གི་ཨ་མ་དེ་འདྲ་ཁ་ཤས་ཡག་པོ་ཞེ་པོ་འདྲ་འདུག་ག་སྤྱིར་བཏང་ཅོ་ཡག་པོ་ཞེ་པོ་ཅིག་ཡོད་ཟེར། ཆང་རག་བཏུང་འདི་འདྲ་བྱེད་ཀྱི་མ་རེད། འཁྱམ་མ་འདི་འདྲ་འགྲོ་གི་མ་རེད། ད་ཆོས་ཁྱོན་ནས་བྱེད་ཀྱི་མི་འདུག་དེ་སེམས་ཁྲལ་འདུག་ཟེར་གྱི་འདུག་ག་སྙིང་རྗེ། འགན་འཁྱེར་གྱི་ཡོད་རེད་བ། ད་སོ་སོ་ཆོས་ལ་དགའ་ཞེན་རོབ་ཅིག་ཡོད་པ་བྱས། དེ་ལ་རེ་བ་ཞེ་དྲག་བཅོལ་གྱི་ཡོད་རེད། ཨ་ལས་མ་ཎི་རོབ་ཅིག་བགྲང་རོགས་བྱས་ན་འདི་ལ་ཕན་གྱི་རེད་བསམ་བསམ་དེ་ཡག་པོ་ཞེ་དྲག་རེད་འདུག་ག་ཡ། ཨ་ནི་དེ་འདྲ་ཁྱོན་ནས་བྱེད་ཀྱི་མི་འདུག་ངས་མ་ཎི་བགྲང་ཨ་ཟེར་གྱི་ཡོད་དེ་ཕྲེང་སྐོར་གཅིག་ཏུ་བགྲང་ཡང་གཡུག་ཤོག་གི་ཟེར། དེ་འདྲ་གི་འགན་རོབ་ཅིག་འཁྱེར་བསྡད་མཁན་མང་པོ་འདུག་ག་ཞེ་དྲག་ཡག་པོ་རེད་འདུག་ཡོད་རེད། ཧ་གོ་སོང་ང་། བྱས་ཙང་ཞར་དང་ཞོར་ལ་ང་རང་ཚོ་ཆོས་བྱེད་དགོས་རེད། ད་ང་རང་ཚོ་ལོ་ནས་གང་ལ་གང་འཚམ་སླེབས་ཚར་རེད། གང་འཚམ་ཅིག་ལ་ནི་འགྲོ་དགོས་ཀྱི་ཡོད་རེད། འགྲོ་ཡོང་དུས་ཙམ་ལ་དེ་ནི་དངོས་གནས་དྲང་གནས་ཡིན་འཁྱེར་རྒྱུ་དམ་པའི་ཆོས་རེད། དམ་པའི་ཆོས་འཁྱེར་རྒྱུ་མེད་ན་དཀའ་ངལ་ཡོད་ས་རེད་ཤག་ད་དཀའ་ངལ་ང་རང་འཁྱེར་འདོད་ཡོད་མ་རང་འཁྱེར་འདོད་ཡོད་མ་ཀུན་གྱིས་ཨ་ནི་བས་ཞར་དང་ཞོར་ལ་ཆོས་རབ་ཅིག་བྱེད་ཨ་ཟེར་ལབ་བཞག་དགོས་རེད། ཧ་གོ་སོང་ངོ་། ཁོའི་སེམས་ལ་བཞག་འགྲོ་དགོས་རེད་བ། ད་ཡིན་ན་གཙོ་བོ་ད་སེམས་བཟང་པོ་བྱེད་རྒྱུ་རེད། ངས་ནམ་རྒྱུན་ལབ་ཀྱི་ཡོད་བ། སེམས་ཅོ་བཟང་ཐག་ཆོད་དྲང་ཐག་ཆོད་ཡོད་རེད། ཁ་འདོན་ཨ་ཅག་གི་མང་ང་བྱེད་ཀྱི་རེད། མཎྜལ་ཨ་ཅག་གི་མང་ང་ཕུལ་དགོས་རེད། སྤྱོད་པ་ཨ་ཅག་ངན་པ་ཡོད་རེད་ཟེར། དེ་ག་རེ་ཡིན་མིན་ཞེ་དྲག་ཞེ་དྲག་ཧ་གོ་ཡ་མི་འདུག་ག་ཆོས་ས་དེ། ད་ཟེར་ཡ་ད་ག་ཟེར་གྱི་འདུག་ག་ད་ང་བས་ཅིག་བསགས་ཀྱི་ཡོད། ཅིག་བགྲང་གི་ཡོད། སྐོར་ར་འགྲོ་གི་ཡོད། ཅོ་དེ་འདྲ་ཁྱོན་ནས་འགྲོ་གི་མ་ཟེར་སེམས་ཁྲལ་བྱས་དེ་ག་བྱེད་ཀྱི་རེད། བློས་གཏོང་བྱེད་ས་ཅིག་གང་ལེན་ན་འོ་ད་སྤྲད་ཀྱང་སྤྲད་ཤོག་སྤྲད་དགོས་རེད་ད་ཟེར་ཅོ་འོ་དེ་སེམས་ཤུགས་ཆེ་འདུག་ག་ཡང་དེ་ཚོ་སྐུམ་ཡོང་གི་འདུག་ག་ད་ཆོས་ངོ་མ་སུས་བྱེད་ཀྱི་མེད་ཧ་ད་གོ་ཡ་མི་འདུག་ད་ཁོ་ཕྱི་ཚུལ་གྱི་གནས་སྟངས་རབ་ཅིག་ཐོག་ནས་བཤད་པ་ཡིན་ན་ཨ་ལས་འགན་འཁུར་བ་དེ་ཡག་པོ་ཞེ་དྲག་རེད། གང་ལྟར་མ་ཎི་བགྲང་གི་མི་འདུག་པས་འདུག་སེ་བསྡད་བསྡད་ཀྱི་རེད། ཅིག་བགྲང་རོགས་བྱས་ན་བསམ་གི་ཟེར། དེ་འདྲ་ཞེ་དྲག་འདུག་ཁྲིད་ཡོད་མཁན་རེད། དེ་འདྲ་འདུག་ག་སྙིང་རྗེ། འགན་འཁྱེར་གྱི་ཡོད་རེད་བ། དངོས་འབྲེལ་དྲང་འབྲེལ་རེད། ད་གང་ལྟར་འདོད་ཆགས་ཀྱི་གཞན་དབང་ཅན་དུ་འགྲོ་གི་ཡོད་ན་ཡང་ཉེ་རིང་ཆགས་སྡང་གི་གཞན་དབང་ཅན་དུ་འགྲོ་གི་ཡོད་ན་གང་ལྟར་སོ་སོའི་བཟའ་མི་བཟའ་ཚང་དེ་ལ་བརྩེ་སེམས་ཡོད་དེ་བློས་ཐོངས་ཀྱི་ཡོད་མ། གང་འདྲ་བསམ་ས་རེད། འདི་ཞུ་གོ་སྡུག་བསྔལ་མྱང་གི་རེད་བསམ་ས་དེ་འདྲ་ཞིག་ཡོད་ས་རེད་ཤག་ཞེ་དྲག་ཡག་པོ་རེད་བ། ཨ་ནི་སྐུ་གི་རྒན་གྱི་སློབ་གསོ་རྒྱབ་ད་ཟེར་ཡ་རོ་འདི་འདྲ་ཁ་ཤས་འདི་འདྲ་ཁྲིད་ཡོད་མཁན་རེད་བ། དེ་འདྲ་འདུག་ག་ཅིག་འདི་འདྲ་འདྲ་བྱེད་ཀྱི་ད་འདི་ཅིག་བྱེད་རོགས་བྱེད་ན་བསམ་གྱི་འདུག་དེ་བས་ཐུགས་སུ་བསྡད་བསྡད་ཀྱི་རེད་ཟེར་ཡ་རོ་དེ་འདྲ། ད་ཡིན་ན་དེ་ངས་ད་སེམས་དེ་རེད་ཡང་ང་ཚོ་ཡག་སུ་འགྲོ་གི་ཡོད་མེད་ད་ཧ་གོ་གི་མ་རེད། དེ་ཡིན་ན་ཡང་འགན་འཁྱེར་བ་རེད། བྱས་ཙང་ཚོ་ཡག་པོ་ཞེ་དྲག་རེད། ང་ཚོ་རྒྱུན་ལྡན་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། གལ་ཆེན་པོ་ཞེ་དྲག་རེད་ཤག་རང་གི་ཐུབ་ཚོད་ཀྱི་པའི་ཨ་ལས་ཨང་དང་པོ་པའི་གཤིས་ཀ་ཡག་པོ་ཅིག་བྱས། ནང་གི་ལས་ཀ་ཙག་ཙིག་མང་པོ་ལས་དགོས་ཀྱི་འདུག་ན་བསམ་བློ་འདི་བཏང་ཤོག་ཨ། ངས་ད་རང་ལབ་ཡག་དེ་བཏང་ཤོག་ཨ། ཧ་གོ་སོང་ངོ་། ནང་ཚང་ལ་ཕན་ན་ཡང་ཕན་པ་རེད་ཟེར། མི་གཅིག་ལ་ཕན་ན་ཡང་ཕན་པ་རེད་ཟེར། ནང་ཚང་སྣང་བ་མེད་པ་བྱས་རླུང་ཤ་སྟག་བསྟན། ཕྱི་ལོགས་ལ་འདྲ་ཆགས་པོ་བྱས་བཟོད་བསྲན་བྱེད་ཀྱི་ཡོད་ན། ཁྱེད་རང་ཆོས་བྱེད་ཀྱི་ཡོད་མ། འཇིག་རྟེན་ཆོས་བརྒྱད་སྒང་ཕྱིན་ཚར་རེད། ཨ་ལས་ཉིན་ལ་གདོང་ལེན་བྱེད་དགོས་ས་དེ་ནང་རེད། རྒྱུན་ལྡན་ཤི་བསྡད་ས་དེ་རེད། དེའི་ཐོག་ལ་གདོང་ལེན་བྱེད་དགོས་རེད་པ། དེ་ལ་གདོང་ལེན་བྱེད། དེ་ལྷིང་པོ་ཅིག་བྱུང་སོང་ན་ཨ་ནི་གཞི་ནས་ཕྱི་ལ་ཕར་རྒྱ་སྐྱེད་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཨོ་ད་དེ་དཔེ་བརྗེད་མ་བཅུག་ཨ། དེ་གལ་ཆེན་པོ་ཞེ་དྲག་ཡིན། ད་ང་རང་ཚོ་དེ་གང་ལྟར་སོ་སོའི་མི་ཚེ་གཅིག་གི་བདེ་སྐྱིད་དང་འབྲེལ་བ་ཡོད་རེད། རེད་པ་ཡ། དེ་ལྷིང་པོ་བྱུང་། དེ་ནས་ཆོས་བྱེད་རྒྱུ་བྱུང་སོང་ན་འཇིག་རྟེན་འདི་བཞག་ནས་འཇིག་རྟེན་ཕྱི་མ་ཕན་ཆད་འཁྱེར་ཡ། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བདེ་བ་དང་འབྲེལ་བ་ཡོད་རེད། ད་ལྟ་ལབ་རྒྱུ་སྐད་ཆ་དེ་འདུག་ག་འོ་དེ་འདྲས་སོང་ཙང་ང་རང་ཚོ་དེ་གས་དེ་སེམས་ལ་བཞག་ནས་དཔེ་བསྒྱུར་བཅོས་ཨང་དང་པོ་ནང་ནས་བཏང་ཤོག་ཨ། གལ་ཆེན་པོ་ཞེ་པོ་ཅིག་རེད། ཧ་གོ་སོང་ངོ་། ནང་ལ་ཏང་རླུང་མ་བསྟན་ཨ། ནང་ཚང་ལ་སྤུ་གུ་ལ་ཡང་རླུང་མི་བསྟན། བཟའ་མི་བཟའ་ཚང་ལ་ཡང་རླུང་མི་བསྟན། པ་ཕ་ཨ་མ་རྒན་གོག་ཡོད་ན་ཡང་རླུང་མི་བསྟན། ཧ་གོ་སོང་ང་། འགྲིག་སོང་བསམ་བསམ་བྱེད་དགོས་རེད། ད་དངོས་འབྲེལ་དྲང་འབྲེལ་རེད་ཨ་ལས། ནང་ལ་རྒན་གོག་ར་བ་ཅིག་ཡོད། བཟའ་མི་བཟའ་ཚང་ར་བ་ཅིག་ཡོད། སྤུ་གུ་ར་བ་ཅིག་ཡོད། ད་འདི་གས་དེ། སྐྱེ་བ་ཐོག་མའི་གནས་སྐབས་ལ་ང་རང་ལ་ཡ། དྲིན་གྱིས་བསྐྱངས་ནས་ངའི་ཆེད་དུ་ཕལ་ཆེར་འདི་ཚོ་སྲོག་བློས་བཏང་མྱོང་ཡོད་རེད། ད་ད་ལྟ་ངས་དྲིན་ལན་འཇལ་ཡག་གི་གོ་སྐབས་རེ་ཅིག་བླ་མ་དཀོན་མཆོག་བཀའ་དྲིན་གྱིས་ང་བྱུང་ཤག་འདུག་སེ་རུག་རུག་བྱས་བསྡད་རྒྱུ་བྱུང་ཤག་ད་འདི་ངས་གོ་སྐབས་དམ་འཛིན་བྱས་ནས་དཔེ་དྲིན་ལན་འཇལ་ཨ་བསམ་བསམ་བྱེད་དགོས་རེད། ཧ་གོ་སོང་ང་། ཨ་ནི་འཁྲུག་པ་བྱས་ཡོང་གི་མ། ཚུར་ཅིག་བཤད་ཡོང་གི་འདུག་ན་སོ་སོ་ལས་ཀ་འདྲ་བསྡད་ཐུབ་པ་མགོ་འཁོར་བསྡད་ཀྱི་རེད། ཕར་ག་ཡེ་ཁ་ལན་ལོག་འདི་འདྲ་བྱེད་ཀྱི་མ་རེད་པ། དེ་མ་བྱས་ན་ཨ་ནི་འཁྲུག་པ་ཡོད་མ། ཕ་གིར་གང་འཚམ་ཅིག་ལ་ཁོས་བསམ་བློ་བཏང་གི་རེད། འགྱུར་བ་ཐེབས་ཀྱི་རེད་པ། འོ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་ད་གང་ལྟར་འདིའི་ནང་ལ་ཡོད་མཁན་ཚོ་སོ་སོ་སྒེར་གྱི་ངོས་ནས་དཔེ་མིག་དཔེ་སྔོན་དང་པོ་ནང་ལ་བསྟན་ཤོག་ཨ། ཧ་གོ་སོང་ང་། འོ་ད་དེ་འདྲ་རེད་ད། གལ་ཆེན་པོ་ཞེ་དྲག་རེད་ཤག་གཤིས་ཀ་ལ་དཔེ་འགྱུར་བ་ཤུགས་ཆེན་པོ་ཐེབས་དགོས་རེད། ཧ་གོ་སོང་ང་། གཤིས་ཀ་ལ་འགྱུར་བ་ཤུགས་ཆེན་པོ་ཐེབས་པ་བྱས། ཨ་ནི་ཚུར་བརྙས་བཅོས་ར་བ་ཅིག་བྱས་ན་གང་ལྟར་ཕར་ལན་ཅིག་མ་སློག་ན་མི་འགྲིག་པའི་གནས་ཚུལ་ར་བ་ཅིག་ཡོང་གི་འདུག་ན་ཡང་གཤམ་ནས་མར་དོན་ཡོང་གི་རེད། རང་ལ་སྐྱོན་བརྗོད་བྱས། བརྙས་བཅོས་བྱས་རེད་པ། སྡུག་པོ་ར་བ་བཏང་གིན་འདུག་ན་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་བརྩིས་ནས་འགྲིག་སོང་བསམ་བསམ་བྱས་དང་ལེན་ཞུས་ནས་ད་དུང་དེ་ལ་ཕར་ཕན་པ་སྒྲུབ་དགོས་རེད། དེའི་ཡོན་ཏན་བརྗོད་དགོས་རེད་ཟེར། ང་འདི་གཤམ་དེ་མར་དོན་ཡོང་གི་རེད། ཧ་གོ་སོང་ང་། ཨོ་དེ་འདྲ་ཅིག་བྱས་ད། དེ་ནི་དངོས་གནས་དྲང་གནས་ཁྱིམ་ཚང་དེ་ད་གང་ལྟར་བཀྲ་ཤིས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནི་གཞི་ནས་ཁྱིམ་ཚང་དེ་ནང་ཆོས་ཡོང་གི་རེད། ཧ་གོ་སོང་ང་། དེ་མིན་ཙང་ནི་ཡོང་གི་མ་རེད་ད། ང་ཚོ་ཁ་སང་དེ་བ་ལབ་ཡིན་པ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ནང་ནས་ཡེ་ཤེས་ཀྱི་ཚོགས་བསགས་ཤེས་ཀྱི་ཡོད་མ་རེད། ད་བསགས་ཤེས་པ་བྱེད་དགོས་རེད། བསོད་ནམས་ཚོགས་ད་བསགས་ཀྱི་ཡོད་རེད་པ། ཡིན་ན་ཡང་བདེ་སྐྱིད་ས་དེ་ཕྱི་དང་ནང་གཉིས་ཀྱི་ནང་ནས་ནང་གི་བདེ་སྐྱིད་ཐོབ་པ་བྱེད་རྒྱུ་དེ་ཨང་དང་པོ་རེད། ཧ་གོ་སོང་ང་། ཁྱིམ་ཚང་ནང་ལོགས་ལ་སྔོན་དང་པོ་བདེ་སྐྱིད་ཐོབ་པ་བྱེད་དགོས་ཀྱི་ཡོད་རེད་པ། ང་རང་ཚོ་བདེ་སྐྱིད་ལ་ཡང་འབད་བརྩོན་ཅིག་བྱེད་ཁག་བྱེད་ཀྱི་ཡོད་རེད་དེ། ཕྱི་ལོགས་ལ་གྲོགས་པོ་གྲོགས་མོ་ར་བ་ཅིག་འགྲིག་འཆམ་པོ་བྱས། འོ་ད་དཔེ་ཐུག་པ་ར་བ་དེ་འདྲའི་སྦྱིན་བདག་གཏོང་བློས་གཏོང་ར་བ་བྱས་ནས་དཔེ་སེར་སྣ་མེད་མདོག་མདོག་ར་བ་ཅིག་བྱས། ཨ་ནི་ནང་ལ་དམ་ཐག་ཆོད་བྱས། དེ་འགྲིག་གི་ཡོད་མ་རེད་པ། བྱས་ཙང་བཅོས་བསྒྱུར་བསྒྱུར་བཅོས་ངོ་མ་དེ་ནང་ནས་བཏང་དགོས་ཀྱི་ཡོད་རེད་ད། དེ་བྱུང་ན་ཡག་པོ་ཞེ་དྲག་ཡོད་རེད། ཧ་གོ་སོང་ང་། ཨ་ནི་སེམས་སྐྱིད་པོ་ཡོང་གི་རེད། མི་ཚེ་དོན་དང་ལྡན་པ་རེད། རླབས་ཆེ་བ། དེ་ནས་དཔེ་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐུབ་ཀྱི་མེད་ན་ཡང་། མི་ལུས་ཐོབ་པ་འདི་དམའ་ས་ནས་བཤད་པ་ཡིན་ན་ཅིག་དུད་འགྲོ་ལས་ལྷག་ག་ཅིག་བྱུང་བ་རེད། གཞན་དུད་འགྲོ་ལས་སྡུག་ག་ཡོད་རེད་ཡ། མི་ལུས་ཐོབ། གྲ་མ་འགྲིག་ཁོ་རའི་ངང་ནས་ཨ་ནི་མི་ཚེ་སྐྱེལ་བཞག་ནས་སེམས་ཅན་དུད་འགྲོ་ལས་སྡུག་ག་འདུག་ག་ཡ། ཆོས་བྱེད་ཡ་མི་འདུག་ག་འོ་དེ་འདྲ་མེད་པ་དགོས་ཀྱི་ཡོད་རེད། ཏོག་ཙམ་སྦྱང་ཞུ་ད། ད་ལྟ་འདི་ན་མྱོང་བ་ཐོན་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ཇོ་སྡུག་ཅག་ཡང་ན་ལ་ལ་ཨ་ཅག་སྡུག་ཅག་དེ་འདྲ་ཡོད་པས་ན་ཁོག་པ་ཆེ་ཁོག་པ་ཆེ་བཟོད་སྒོམ་ཆེ་བསྟུན་གང་ཐུབ་བྱས་ནས་ད་དེང་སང་གང་ག་ལ་འགྱུར་བ་ཐེབས་ན་གང་ལྟར་སོ་སོའི་དཔེ་སྐྱིད་པོ་ཞེ་དྲག་ཆགས་བསྡད་མཁན་འདི་ན་ཡོད་རེད། འོ་ད་དེ་ཚོ་གང་ག་དང་པོ་དེ་འདྲ་མེད་པ། དང་པོ་ལྟོགས་ཀྱི་ཡོད་རེད་པ། དང་མཉམ་དུ་ཟིང་རྒྱག་གི་ཡོད་རེད་པ། ཡིན་ན་ཡང་ཨ་ནི་བསམ་བློ་བཏང་བསམ་བློ་བཏང་ཆོས་ལ་དགའ་པོ་རེ་བྱས་འདུག་སེ་ཐོས་ཡོང་དུས་ཙང་ལ་ཨ་ནི་བྱེད་སྟངས་ཅིག་ཤེས་ཡོང་དུས་ཙང་ལ་དེ་ནི་ཏོག་ཙམ་སྐྱིད་པོ་སྐྱིད་པོ་འགྲོ་བ་ཞིག་འདུག་ག་འོ་དེ་སེམས་སྦྱང་རྒྱུ་ཡོད་པའི་རྟགས་རེད། ཧ་གོ་སོང་ང་། ཐོག་མར་ཚུལ་གཅིག་ལབ་ན་ཕར་གཅིག་ལབ་རྐྱང་བྱེད་དགོས་མཁན་གྱི་སྤྱོད་པ་ངན་པོ་ཅིག་ཡོད་ན་ཁུར་མི་ཐུབ་མཁན་ཅིག་ཡོད་ན་ག་ལེ་ག་ལེ་ག་ལེ་ནས་ཆོས་ཀྱི་ནང་དོན་རབ་ཙམ་ཤེས་ཡོང་དུས་ཙང་ལ་ཨ་ནི་ཚིག་ངན་པ་གཅིག་ལ་བཟོད་བསྲན་བྱས། གཉིས་ལ་བཟོད་བསྲན་བྱས། ཉིན་གཅིག་བཟོད་བསྲན་བྱས། ཉི་མ་གཅིག་བཟོད་བསྲན་བྱས། ཟླ་བ་གཅིག་བཟོད་བསྲན་བྱས། ལོ་བཟོད་བསྲན་བྱས། དེ་ནས་དཔེ་བཟོད་བསྲན་ཆེན་པོ་ཞེ་པོ་ཅིག་ཆགས་ནས། བཟོད་བསྲན་བྱེད་ཐུབ་དུས་ཙང་ལ་ཨ་ནི་སུ་སྐྱིད་པོ་ཡོད་རེད། རྙོག་དྲ་ཡོད་མ། འོ་དེ་སེམས་སྦྱང་རྒྱུ་ཡོད་པའི་རྟགས་རེད། སྙིང་རྗེ་སྦྱང་ན་ཡང་ཏོག་ཙམ་སྦྱང་རྒྱུ་ཡོད་རེད། ད་ང་རང་ཚོ་གཏན་འཁེལ་དུ་ཡོད་རེད། ཧ་གོ་སོང་ང་། དེ་ཚོ་ང་རང་ཚོ་འདི་ན་མིག་དཔེ་ཡོད་རེད། ང་ཚོ་འདི་ན་ལ་ཞེ་དྲག་ཡག་པོ་དེ་འདྲ་ཡོད། ཧང་སང་པོ་ཞེ་པོ་དེ་འདྲ་ཡོད་རེད། བྱས་ཙང་ཏོག་ཙམ་སྦྱང་ཡག་ཡོད་རེད། ད་དེ་འདྲ་སྦྱང་ཤོག་ཧ་གོ་སོང་ང་། ད་ཁ་ཤས་ཇོ་སྡུག་ཅག་ཡོད་རེད། ཁ་ཤས་ཨ་ཅག་སྡུག་ཅག་ཡོད་རེད། སྡུག་ཅག་ཡོད་པ་ཤོད་མི་དགོས་རེད། གཏན་འཁེལ་དུ་ཡོད་རེད། རེད་བ་ཡ། བྱས་ཙང་ད་འདིའི་ནང་ལ་ཡོད་པ་ཚོ་ད་དཔང་རྟགས་རབ་དེ་བསྟན་ན་ག་ནས་འགྲིག་འདི་ཡ་ཁ་ལོ་དེ་ཙམ་ངོ་ཡ་ཚ་གི་རེད་བ། དེ་ནས་འདུག་སེ་ཡོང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 ་དཔང་རྟགས་བསྟན་ཡང་དེ་ལ་ཡ་མཚམས་སྐྱོན་ཡོད་མ་རེད། ངོ་ཚ་གི་རེད་བ་ཡ། འགྱུར་བ་རབ་གང་ལ་གང་འཚམ་བསྟན་དགོས་ཀྱི་ཡོད་རེད། སྐུ་གསུང་ཐུགས་རྟེན་མཇལ་དུས་ཙམ་ལ་དེ་ངོ་ཚ་གི་རེད། ད་ཡག་པོ་མི་བྱས་ན་སྐུའི་ཞལ་རས་ཡང་མཇལ་དགོས་བྱུང་ན་དེ་ངོ་ཚ་གི་རེད་བ་ཡ། དངོས་འབྲེལ་དྲང་འབྲེལ་ཡིན་ད། འགྱུར་བ་ཐེབས་སོང་ན་ཨ་ནི་དཔེ་དགའ་དགའ་སྤྲོ་སྤྲོ་བྱས་ནས་དེ་ནས་ཕར་མཇལ། ད་རང་ལ་ཞུ་འགྱུར་བ་ཐེབས་ནས་ཕི་ནས་ཚུར་དེ་ནས་བཞད་མོ་བཞད་ཡོང་གི་རེད། དེ་འདྲས་རེད་འདུག་བ། ང་རང་ཚོ་གསུང་བྱོན་པར་ཟེར་ཚོ་དཔེ་འདུག་ཟེར་ད། རང་གི་ཞན་ཆ་གང་ལ་གང་འཚམ་སེལ་ཐུབ་ཙང་ཨ་ནི་ཕི་ནས་ཚུར་བཞད་མོ་བཞད་ཡོང་གི་ཡོད་རེད། ངོ་དེ་འདྲས་རེད་འདུག་ག་ཞན་ཆ་རྩ་ནས་མི་སེལ་བ་བྱས། ཨ་ནི་འབར་འབུར་ར་བོ་བྱས་འདྲ་ཆགས་པོ་བྱས་བསྡད་བསྡད་པ་ཡིན་ན་སེམས་ཐག་གོ་ཐག་རེད། ད་ང་རང་རྩ་ནས་ཡོང་ཡག་ཡོད་མ། འོ་དེ་འདྲས་སོང་ཙང་འདི་གལ་ཆེན་པོ་གཅིག་ཡིན། ཨ་ལས་ཉན་ན་ང་ཚོ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་དེ་ཧ་ཅང་གི་གལ་ཆེན་པོ་རེད། བྱང་ཆུབ་སེམས་སྦྱོང་བར་བྱེད་པ་ལ་ཆ་རྐྱེན་མང་པོ་ཡོད་རེད། རེད་པ་ཡ། རང་གི་ཐོག་ནས་འཁྱེར་དགོས་ཡ་ཤེས་དགོས་ཡ་སྦྱང་དགོས་ཡ་གི་ཆ་རྐྱེན་མང་པོ་ཡོད་རེད། དེ་ག་ནས་འགོ་བརྩམ་དགོས་རེད་ཟེར་ན། གཙོ་བོ་རང་ནས་འགོ་བརྩམ་དགོས་ཀྱི་ཡོད་རེད་ལ། རང་གི་ཁྱིམ་ཚང་ནས་འགོ་བརྩམ་དགོས་ཀྱི་ཡོད་རེད། ཨོ་ད་ད་ལྟ་ལབ་ཡག་གི་སྐད་ཆ་དེ་ག་དེ་ག་རེའི་ཐབས་རེད། ག་རེའི་ཆ་རྐྱེན་རེད་ཟེར་གྱི་འདུག་ན། ང་རང་ཚོ་བྱང་སེམས་སྦྱོང་ནས་སེམས་བཟང་དུ་འགྲོ་ཡག་གི་ཐབས་ཤེས། ཆ་རྐྱེན། འོ་དེ་རེད། དེ་ག་ཤེས་སོང་ང་། བྱས་ཙང་ད་འགྱུར་བ་བཏང་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ངོ་། རླུང་ཟེར་ཡ་དེ་ནང་ཚང་ལ་དཔེ་རླུང་ཐིགས་པ་གཅིག་མི་བསྟེན་ཨ། རྩ་བ་ཉིད་ནས་རླུང་མི་བསྟེན། འོ་ད་ཁ་ངན་ཚིག་ངན་ཟེར་དེ་རྩ་བ་ཉིད་ནས་མེད་པ་བཟོས་ཤོག་ཨ། ཧ་གོ་སོང་ངོ་། འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཁོ་ཚོ་ཡིན་ན་ཡང་ཆོས་བྱེད་འདོད་ཡོང་གི་རེད་ད། ད་དེ་ད་ཁག་པོ་རེད། དངོས་འབྲེལ་དྲང་འབྲེལ་ཁག་པོ་རེད། ཆོས་བྱས་བྱས་བྱས་རླུང་ལམ་ལམ་འགྲོ་ཤག་རེད་པ། ད་དེ། ཁག་པོ་ཞེ་དྲག་རེད། ཁྱེད་ཆོས་ཉིད་ར་བ་བྱས་རེད། ང་རང་ཚོ་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་བསམ་བློ་འདྲ་པོ་བྱས་བཏང་། དེ་ནས་པའི་ལས་འབྲས་དེ་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ལ་གང་འཚམ་ཅིག་ལ་སོ་སོའི་ཞན་ཆ་མཐོང་ཡོང་དུས་ཙང་བལྟས་ཏེ་སྲོག་རླུང་སོགས་འཕར་ཡག་ཡོད་རེད་པ། སྲོག་རླུང་འཕར་ཡོང་དུས་ཙང་ལ་རླུང་ལངས་ཚར་རེད། ཡང་ཡི་གེ་ཆོས་བྱེད་ཀྱི་ཡོད་ཟེར་ལབ་ཀྱི་ལབ་ཀྱི་ནང་ཚང་ལ་རླུང་བསྟན་བཞག་གི་རེད་པ། དེ་རྩ་ནས་མིག་དཔེ་བཟང་པོ་འདྲ་པོ་ཅིག་རེད་མི་འདུག་དེ་དཔེ་མིག་དཔེ་ངན་པ་རེད་འདུག་ག་འོ་དེ་འདྲས་སོང་ཙང་བསམ་བློ་ང་རང་ཚོ་ཡང་གོ་སྐྱ་གོ་འདྲ་པོ་ཅིག་བྱས་རྗེས། ག་འདྲ་ཅིག་གི་ཐོག་ནས་ད་གང་ལྟར་ང་རང་སྐྱིད་པ་ཡོང་བ་བྱེད་དགོས་ཀྱི་འདུག་རྒྱུ་མཚན་ག་རེའི་ཐོག་ནས་ངའི་ནང་ཚང་སྐྱིད་པ་ཡོང་བ་བྱེད་དགོས་ཀྱི་འདུག་དོན་དག་ག་འདྲ་ཅིག་གི་ཐོག་ནས་ངས་གཞན་ལ་ཕན་པ་བྱེད་དགོས་ཀྱི་འདུག་འོ་ཐུགས་བསམ་བློ་བཏང་ཤོག་དེ་བསམ་བློ་བཏང་གི་ཡོད་ན་སྒོམ་རྒྱག་གི་ཡོད་རེད། ཧ་གོ་སོང་ང་། དེ་སྒོམ་རྒྱག་གི་ཡོད་རེད་ད། དེ་འདྲ་ཅིག་བསམ་བློ་བཏང་ཤེས་པ་བྱས་ནས་ཨ་ནི་ང་རང་ཚོ་བཟང་ཕྱོགས་ཀྱི་སྣང་བ་ཅིག་འཆར་རྒྱུ་ཡོད་རེད་བ། སེམས་ཅིག་སྐྱེ་གི་རེད་བ། དེ་ནི་འོ་དེ་གང་བློས་བཞག་དགོས་རེད། ཡག་པོ་ཞེ་དྲག་ཡོད་རེད། ཧ་གོ་སོང་ང་། འོ་ད་དེ་འདྲ་ཅིག་སྒྲུབ་དགོས་ཀྱི་འདུག་ང་རང་ཚོ་མི་ལབ་པ་རེད། ཨ་ཙི། འགྲོ་བ་མི་ཟེར་ལབ་ཡོང་དུས་ཙང་ལ་ཅིག་སེམས་ཅན་དུད་འགྲོ་དང་མི་འདྲ་བ། ཆོས་བྱེད་མཁན་ཟེར་ལབ་ཡོང་དུས་ཙང་ལ་ང་རང་ཚོ་ཆོས་མི་བྱེད་མཁན་ལས་འབྲས་ཁས་མི་ལེན་མཁན་དང་མི་འདྲ་བ། དེ་འདྲ་ཅིག་ལ་དཔེ་རང་ལྡོག་ར་བ་དེ་དཔེ་གསལ་པོ་ཞེ་དྲག་བསྟན་རྒྱུ་དགོས་ཀྱི་ཡོད་རེད་ད། འོ་དེ་འདྲས་སོང་ཙང་དེ་ཚོ་གང་ག་སེམས་ལ་བཞག་ཤོག་དེ་འདྲས་ཅིག་རེད་བཞག་ད་ད་ལྟའི་དེ་ག་ཐུག་ས་ཡིན་ད། དེ་ནས། དེ་འདུག་ག་ང་རང་ཚོ་འདི་སེམས་སྦྱོང་སྟངས་ཀྱི་ཁ་ཐུག་ལ་ཡ་ཁ་སང་ཡི་ཞེ་དྲག་ལབ་པ་ཡིན། སྡུག་ཤོས་རབ་དེ་ག་རེ་ཟེར་ན། སྡུག་ལ་སྦྱང་མཁན་རང་གཅེས་འཛིན་ཟེར་དེ་རེད། ང་ཡག་པོ་བྱུང་ན་བསམ་པའི་བསམ་པ་དེ་བཟོ་གི་ཡོད་རེད། ཧ་གོ་སོང་ང་། ད་དེ་ཕར་མེད་པ་བཟོ་དགོས་ཀྱི་ཡོད་རེད་ད། དེ་མེད་པ་མ་བཟོས་པའི་གཞུག་གུ་དེ། སེམས་བཟང་པོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་གོ་ས་ཐ་ཆད་པ་དེ་ལ་གནས་ཀྱི་ཡོད་རེད། ཧ་གོ་སོང་ང་། འགལ་ཟླ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། ཡོང་གི་ཡོད་མ་རེད་པ། འོ་དེ་འདྲས་སོང་ཙང་ང་ཚོ་འདུག་ག་པའི། བདག་བདེར་སྲིད་པ་ཡང་དག་ལམ་གྱི་གེགས་ཟེར་ལབ་པ་རེད། དེ་ནི་གཞན་ཉིད་གཅེས་འཛིན་ཡོན་ཏན་ཀུན་གྱི་གཏེར་ཟེར་གྱི་འདུག་ག་བདག་བདེར་སྲིད་པ་ཡང་དག་ལམ་གྱི་གེགས་ཟེར་ལབ་འདུག་ཙང་ལ། བདག་བདེར་ཟེར་ན་ང་རང་སྐྱིད་པོ་བྱུང་ན། ང་རང་བདེ་པོ་བྱུང་ན། ང་རང་གྲ་འགྲིག་པོ་བྱུང་ན་ཟེར་བསམ་བློ་འོ་དེ་རེད། ད་སྲིད་པ་ཟེར་ལབ་འདུག་ཙང་ལ་དེ་ལ་ཆགས་ནས། ང་རང་ཡག་པོ་ཅིག་བྱུང་ན་ཅི་མ་རུང་སྙམ་པའི་བསམ་པ་ཅིག་སྐྱེ་ཡོང་གི་འདུག་ན། ང་རང་བདེ་བ་ཡོང་ཡག་ལ་ཆགས་པའི་ཆགས་པ་རེད། དེ་ལ་འདོད་ཆགས་ཟེར། ཧ་གོ་སོང་ངོ་། སྲེད་པ་རེད། དེ་ག་རེའི་གེགས་རེད་ཟེར་ན་ཡང་དག་ལམ་གྱི་གེགས་རེད། ང་རང་དེ་ནི་དཔེ་སྐྱིད་པོ་བྱུང་ན་བསམ། ང་ཚོ་འཇིག་རྟེན་ཁ་དཔེ་ལ་ཡིན་འདུག་ག་ཁྱིའི་ཁ་ལ་རུས་པ་རག་ན་གཞན་གྱི་ཁ་མི་མཐོང་ཟེར་བཞིན་འདུག་ག་ཨོ་ད་ལས་ཀ་དེ་འདྲས་བྱེད་ཀྱི་བསྡད་པ་ཡིན་ན་ཡང་དག་ལམ་གྱི་གེགས་ཆགས་ཀྱི་ཡོད་རེད། ཡང་དག་ལམ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རེད། ཧ་གོ་སོང་ང་། སྙིང་རྗེ་ཆེན་པོ་རེད། འོ་དེའི་ལམ་ཡང་དག་པ་དེ་གེགས་ཏག་ཏག་ཆགས་ཀྱི་རེད། ང་རང་ཡག་པོ་བྱུང་ན། ང་རང་བདེ་སྐྱིད་བྱུང་ན། ང་རང་སྐྱིད་པོ་བྱུང་ན་བསམ་བསྡད་པའི་བསམ་པ་ག་ཚོད་ཤུགས་ཆེ་བ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་གེགས་ངོ་མ་བོ་དེ་རེད་ཡོད་རེད། བདག་བདེར་སྲིད་པ་ཡང་དག་ལམ་གྱི་གེགས་ཟེར་གྱི་འདུག་ག་གཞན་ཉིད་གཅེས་འཛིན་ཡོན་ཏན་ཀུན་གྱི་གཏེར་ཟེར། རང་ལས་གཞན་གཙོ་བ། བདག་ལས་གཞན་ལྷག་པ། འོ་ད་དེ་འདྲའི་གི་སེམས་ཀྱི་སྦྱང་དེ་ཡོང་གི་འདུག་ན་ཡོན་ཏན་ཐམས་ཅད་སྐྱེ་བའི་གཞི་རྟེན་འདྲ་བོ་ཅིག་རེད་ཟེར། ཡོན་ཏན་ཐམས་ཅད་ཀྱི་འབྱུང་ཁུངས་ཀྱི་གཏེར་ལྟ་བུ་རེད་ཟེར། ཧ་གོ་སོང་ང་། ང་རང་ཚོ་ཆུ་དང་མ་སོང་ན་ཆུ་གཏེར་འདྲ་བོ་ཅིག་རེད། ད་དེའི་ཐོག་ནས་ཨ་ནི་ག་ཚོད་ལེན་ན་བླང་རྒྱུ་ཡོད་བསྡད་མཁན་ཅིག་རེད། ཧ་གོ་སོང་ང་། གཞན་ཉིད་གཅེས་འཛིན་ཡོན་ཏན་ཀུན་གྱི་གཏེར་ཟེར་གྱི་འདུག་ག་འོ་འདི་གལ་ཆེན་པོ་ཞེ་དྲག་རེད། དེ་འདྲའི་ཅིག་ཡོང་བ་བྱེད་དགོས་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་པཎ་ཆེན་བློ་བཟང་ཆོས་དབྱངས་དེ་འདྲས་གསུངས་འདུག་ག་ རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་བཅུད་འཛིན་ཡོན་ཏན་ཀུན་གྱི་གཞི། བྱས་ཙང་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ལབ་དུས་ཙམ་ལ། ང་སྐྱིད་པོ་བྱུང་ན་བསམ་པ་ད་ག་རང་རེད། ང་བདེ་པོ་བྱུང་ན་བསམ་པ་ད་ག་རེད། དུག་ལོག་ཅིག་བྱུང་ན་ཡང་ང་གོན་རྒྱུ་བྱུང་ན་བསམ། ཟ་རྒྱུ་ཅིག་ཡོད་ན་ཡང་ངས་ཟ་རྒྱུ་བྱུང་ན་བསམ། འོ་ད་བསྡད་ས་དྲག་ག་ཅིག་ཡོད་ན་ཡང་ང་རང་བསྡད་རྒྱུ་བྱུང་ན་བསམ་ནས་གཞན་ལ་རྩ་ནས་བསམ་བློ་མ་བཏང་པ་ཡིན་ན་རང་གཅེས་འཛིན་ཟེར་དེ་ཆགས་པ་རེད་པ་ཡ། རང་ཉིད་གཅེས་པར་འཛིན་པ་དེ་རྒུད་པ་ཀུན་གྱི་སྒོ་རེད། རྒུད་པ་ཉམས་རྒུད། སྡུག་བསྔལ་འོ་དེ་ཟེར་གྱི་ཡོད་ད། རྒུད་པ་ཀུན་གྱི་སྒོ་ཟེར། ཉམས་རྒུད་ཀུན་གྱི་སྒོ་རེད་ད། རང་གི་དོན་དག་ཤ་སྟག་སྒྲུབ། རང་མི་བསམ་རྒྱུ་མེད་བསྟན་གྱི་དེ་རྒུད་པ་སྡུག་བསྔལ་ཀུན་གྱི་སྒོ་རེད་ཟེར་གྱི་ཡོད་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་གྱི་འདུག་ག། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར། རང་ལས་གཞན་པའི་གཞན། ཐ་ན་སྲོག་ཆགས་སྦྲང་བུ་ཚུན་ཆད་ལ་ཡང་ཕན་པའི་བསམ་པ། དེ་ལ་ཕན་པའི་བྱ་བ་སྒྲུབ་ཡ། གཞན་ཕན་གྱི་བསམ་པ་ཡོད་ཡ། དེ་དཔེ་ཡོན་ཏན་ཐམས་ཅད་ཀྱི་གཞི་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་ཟེར་དེ་འོ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ང་རང་ཚོ་གཞན་ཕན་གྱི་བསམ་པ་ལ་བརྟེན་ནས་སངས་རྒྱས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་རང་གཅེས་འཛིན་བརྟེན་ནས་སངས་རྒྱས་ཡོང་གི་མ་རེད་པ། སངས་རྒྱས་ཀྱི་འགལ་ཟླ་ཏག་ཏག་རེད། ཧ་གོ་སོང་ང་། བྱས་ཙང་ཚོ་ཤེས་དགོས་ཀྱི་ཡོད་རེད་ད། དེ་འདྲ་རེད་ཤག། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་གྱི་འདུག་ག། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར། བྱས་ཙང་ད་རྒྱུ་མཚན་དེ་ཡིན་ན་བདག་དང་གཞན་བརྗེ་བའི་ད་རྣལ་འབྱོར་ལ་བརྩོན་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་བདག་གཞན་བརྗེ་སྟངས་དེ་ང་ཚོ་ཨ་ལས་ཁ་སང་ཞེ་དྲག་བཤད་ཚར་བ་རེད། བདག་གཞན་བརྗེ་བའི་གོང་ལ་མཉམ་པ་དེ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། བདག་གཞན་མཉམ་པ་དེ་དགོས་ཀྱི་ཡོད་རེད། མཉམ་ཟེར་ལབ་ཡིན་དུས་ཙང་ལ། ཨ་ནི་བདེ་བ་འདོད་པ་གཅིག་མཚུངས། སྡུག་བསྔལ་མི་འདོད་པ་གཅིག་མཚུངས། སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་ན་ངས་ཁོ་ལ་སྡུག་བསྔལ་སྤྲད་པས་ག་ནས་འགྲིག། མཉམ་དགོས་ཀྱི་ཡོད་རེད། བདེ་བ་འདོད་པ་གཅིག་མཚུངས་ཡིན་ན་ངས་ཁོའི་བདེ་བ་བཤིག་པས་ག་ནས་འགྲིག། རེད་པ། ཁོ་ལ་བདེ་བ་སྦྱིན་དགོས་ཀྱི་ཡོད་རེད། མཉམ་པ་སྦྱང་སྟངས་འདུག་ཟེར་ད། བྱས་ཙང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག། འདི་ཚོ་ཡོང་ང་བྱེད་དགོས་ཀྱི་ཡོད་རེད་ད། འོ་དེ་འདྲ་ཅིག་རེད་ད། དཔེར་ན་ང་རང་ཚོ་བཟང་སེམས་ད། ཅིག་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་དག་གིས་ཟིན་ནས་དེ་འདྲས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་ན། སེམས་དེས་ཟིན་པ་ཡིན་ན། དཔེ་དུད་འགྲོ་ལ་ཟས་ཁམ་གཅིག་གི་དེ་ནི་སྦྱིན་པ་ཡང་། དེ་ལ་འགྲོ་གི་ཡོད་རེད་པ། ང་རང་ཚོ་བྱང་སེམས་ཀྱི་སྤྱོད་པའི་དེ་ནི་རྒྱུ་ལ་འགྲོ་གི་ཡོད་རེད། ཧ་གོ་སོང་ང་། བྱང་ཆུབ་མཆོག་ཏུ་སེམས་སྦྱོང་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད། ཟས་ཁམ་གཅིག་ཙམ་རེད། ད་ང་རང་ཚོ་སེམས་བཟང་པོ་སྙིང་རྗེས་ཀུན་ནས་བསླངས། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས་གཞན་ལ་ཡང་ཟས་ཁམ་ཁ་གང་སྦྱིན་པ་ཚུན་ཆད་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་རེད། ཧ་གོ་སོང་ང་། དེ་འདྲས་རྩ་ནས་མེད་པ་ཡིན་ན་དེའི་འགལ་ཟླ་ཏག་ཏག་ཆགས་ཀྱི་ཡོད་རེད་ད། དེ་ནི་སྦྱིན་པ་ཙམ་རེད་མ་གཏོགས་ཅིག་གི་རྒྱལ་སྲས་སྤྱོད་པ་ལ་འགྲོ་གི་ཡོད་མ། ད་ལྟ་ང་ཚོ་ནི་མ་ཞུ་ཡ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱལ་སྲས་ཀྱི་སྤྱོད་པ་དེ་ག་རེད་བ། རྒྱལ་སྲས་ཟེར་དེ་བྱང་ཆུབ་སེམས་དཔའ་ལ་ཟེར་གྱི་ཡོད་རེད། ད་ལྟ་མར་ལབ་ཀྱིན་འདུག་གང་ག་ད་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་ཤ་སྟག་རེད། བྱ་བཞག་ཤ་སྟག་རེད། ཧ་གོ་སོང་ང་། བྱས་ཙང་འདི་འདྲས་ཅིག་ཉམས་ལེན་མ་བྱས་ན་འགྲིག་ཐབས་ཡོད་མ། བྱེད་དགོས་ཀྱི་ཡོད་ན་ནི་འདིའི་ནང་ལ་བཤད་པ་ནང་བཞིན་སྒྲུབ་དགོས་ཀྱི་ཡོད་རེད། འོ་དེ་ཤེས་དགོས་ཀྱི་རེད། བྱས་ཙང་ང་ཚོ་དཔེ་གཅིག་གཞན་ལ་ཟས་ཁམ་དཔེ་ཕོར་པ་གང་ཙམ་ཁ་གང་ཙམ་སྦྱིན་པ་ཡིན་ན་ཡང་ད་དེའི་འབྲས་བུ་རླབས་ཆེ་ཆུང་ཅིག་ཡོད་རེད་པ། དེ་ག་རེའི་ཐོག་ནས་ཡོང་གི་རེད་ཟེར་ལབ་དུས་ཙང་ལ་ཀུན་སློང་སྔར་གྱི་སེམས་དེའི་ཐོག་ནས་ཡོང་གི་ཡོད་རེད། རྒྱུན་ལྡན་སྙིང་རྗེ་སྒོམ་མཁན། སྙིང་རྗེ་ཀུན་ནས་བསླངས་བསྡད་མཁན། བྱང་ཆུབ་ཀྱི་སེམས་སྒོམ་མཁན། དེ་ནས་དཔེ་སེམས་བཟང་པོ་ཡིད་ལ་བྱེད་མཁན་དེ་འདྲ་ཅིག་ཡིན་ན་དེའི་ཐོག་ནས་ཟས་ཁམ། དེ་ནས་ཁ་གང་ཙམ་རེད་པ། ཕོར་གང་ཙམ་སྦྱིན་པ་ཡིན་ན་ཡང་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་རེད། དེ་དཔེ་ཞེ་པོ་ཅིག་རེད་འདུག་ག། སེམས་དེས་མ་ཟིན་པ་བྱས་ནས་ཁྱེད་རང་དེ་ནས་དཔེ་སྟོང་གསུམ་བཀང་སྟེ་སྤྲད་པ་ཡིན་ན་ཡང་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་མ་རེད་ཟེར། དེ་ཤེས་དགོས་ཀྱི་ཡོད་རེད། ད་སྟོང་གསུམ་བཀང་ཟེར་ན་དེ་ནི་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ད། དེས་མ་ཟིན་ན་ཟེར་འདུག་ག། ང་རང་ཚོ་དེ་འདྲ་ཡོད་རེད། དེ་ནས་སྟོང་གསུམ་བཀང་སྟེ་བྱིན་ཡང་དེ་ནས་སྦྱིན་པ་ཙམ་ལས་བྱང་སེམས་ཀྱི་སྤྱོད་པའི་གྲངས་སུ་མི་འགྲོ་ཟེར་བྱས་རྗེས་ང་ཚོ་དཔེ་ཆའི་ནང་དེ་འདྲ་ཡོད་རེད། ཧ་གོ་སོང་ང་། ད་དེ་གོ་སོང་ངས། ཤེས་དགོས་ཀྱི་ཡོད་རེད་ད། གཞན་ཕན་གྱི་བསམ་པ། བརྩེ་བ་སྙིང་རྗེས་ཀུན་ནས་བསླངས་པ། འོ་དེ་འདྲ་ཅིག་གི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། དེས་ཀུན་ནས་བསླངས་ནས་གཞན་ཕན་གྱི་བསམ་པས་ཀུན་ནས་བསླངས་ནས། སྦྱིན་པ་ཕོར་གང་ཙམ་སྦྱིན་པ་ཡིན་ན་ཡང་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་ཟེར་ལབ་པ་རེད། སེམས་དེ་འདྲ་ཅིག་གིས་ཀུན་ནས་མི་བསླངས་པ་བྱས་ནས། དེ་ནས་སྟོང་གསུམ་འཇིག་རྟེན་གྱི་ཁམས་ཁོ་རང་སྣོད་བྱས་ནས་དེ་གང་བླུགས་ནས་སྦྱིན་པ་ཡིན་ན་ཡང་ཨ་ནི་དེ་ཙམ་གྱི་རླབས་ཆེན་པོ་ཡོད་མ་རེད། ནུས་པ་ཡོད་མ་རེད། རྒྱལ་སྲས་ཀྱི་སྤྱོད་པ་ལ་ཕྱིན་ཡོད་མ་རེད། ཨ་ནི་ང་རང་ཚོ་ག་འདྲས་འདུག་ཡ། རླབས་ཆེ་ཆུང་ར་བ་དེ་དཔེ་དཔེ་ཐག་ཆོད། ཨ་ལས་བཟའ་བཏུང་གི་ཐོག་ལ་མི་ཚེ་གཅིག་རོགས་པ་བྱས་བཞག་པ་ཡིན་ན། ཁྱེད་རང་སེམས་བཟང་པོ་སྙིང་རྗེས་ཀུན་ནས་བསླངས་ནས་མི་ཚེ་གཅིག་རོགས་པ་མི་བྱེད་པ་ཡིན་ན། ཨ་ནི་འབྲས་བུ་དེ་ཙམ་རླབས་ཆེན་པོ་ཡོད་མ། ཧ་གོ་སོང་ང་། ད་དཔེ་སྙིང་རྗེས་ཀུན་ནས་བསླངས། གཞན་ཕན་གྱི་བསམ་པས་ཀུན་ནས་བསླངས་ནས་ཕོར་པ་གང་སྤྲད་པ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་རེད་ད། འོ་དེ་ཤེས་དགོས་ཀྱི་ཡོད་རེད་བ། ད་སྦྱིན་པ་དེས་མཚོན་ནས་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་གང་གི་ཐོག་ལ་འོ་ཐུག་པ་སྦྱར་ཤེས་པ་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། ཚུལ་ཁྲིམས་རང་སྲུང་ཡོང་དུས་ཙང་ལ་ང་རང་ཚོ་ད་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་དགོས་རེད་བ། སྲུང་ཡོང་དུས་ཙང་ལ་གཙོ་བོ་ག་རེ་དགོས་རེད་ཟེར་གྱི་འདུག་ན། དེ་ནི་གཞན་ཕན་གྱི་བསམ་པ་དགོས་ཀྱི་ཡོད་རེད་ཡང་། ང་རང་ད་ལྟ་མི་ལུས་ཐོབ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཤེས། སྲུང་ཐུབ་པ་འདི་འདྲ་ཅིག་བྱུང་སོང་། འདི་སྲུང་གི་ཡིན། སྲུང་ཡག་འདི་ཡང་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དྲིན་གསོ་བའི་ཆེད་དུ་ངས་སྲུང་གི་ཡིན། གཞན་ལ་ཕན་པ་ཤོག་བསམ་པའི་སྒོ་ནས་ཁྱེད་རང་ཚུལ་ཁྲིམས་སྣ་གཅིག་སྲུང་པ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་རེད། ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་ཡོད་རེད། ཧ་གོ་སོང་ང་། ད་དེ་འདྲས་མིན་པ་བྱས། ཨ་ནི། ང་རང་བཀྲ་ཤིས་པོ་རབ་ཅིག་སྐྱིད་པོ་རབ་ཅིག་བྱུང་རོགས་བྱེད་ན་བསམ་པ། མི་ཡས་བ་ད་འདི་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ཁོས་ཆོས་པ་རེད་ད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་ཡག་པོ་སྲུང་གི་ཡོད་རེད་ད། དགེ་བསྙེན་གྱི་སྡོམ་པ་སྲུང་གི་ཡོད་རེད་ད། དགེ་བསྙེན་གྱི་སྡོམ་པ་བླངས་ཡོད་རེད་ད་ཟེར་རོགས་བྱེད་ན་བསམ་བྱས། ཁྱེད་རང་དགེ་བསྙེན་གྱི་སྡོམ་པ་སྲུང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ན་འབྲས་བུ་ག་གེ་ཡོད་མ། སྟོང་པ་ཆགས་འགྲོ་གི་ཡོད་རེད་ད། བྱས་ཙང་སེམས་ཟེར་དེ་སེམས་ཀྱི་ནང་ནས་ཀྱང་ཐོག་མའི་སེམས། ཐོག་མའི་སེམས་ཀྱི་ནང་ནས་ཀྱང་ལྷག་བསམ། ལྷག་བསམ་དེ་ཡང་སྙིང་རྗེ་གཞན་ཕན་གྱི་བསམ་པ། འོ་ད་དེ་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཤེས་པ་བྱས་ནས་དེའི་ཐོག་ལ་འགྲོ་རྒྱུ་ཅིག་ད་ང་ཚོ་ཆོས་སྦྱིན་ངོས་ནས་ཆ་མཚོན་པ་ཡིན་ན་ཞེ་དྲག་གལ་ཆེན་པོ་རེད་ཡོད་རེད། དེ་ཤེས་སོང་ང་། བྱས་ཙང་གཞན་ཕན་གྱི་བསམ་པ་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་གང་དང་གང་ཡིན་ཀྱང་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་བ་བྱེད་རྒྱུ་ཡོད་རེད། ཧ་གོ་སོང་ང་། ད་བཟོད་པ་སྒོམ་རྒྱུ་དེ་གའི་རྐྱང་ནས་རེད། རེད་པ། བཟོད་པ་ཟེར་དེ་ཆོས་ཀྱི་མཆོག་ར་བོ་གཅིག་རེད། བྱས་ཙང་ཡང་རྒྱལ་སྲས་ཀྱི་སྤྱོད་པ་རེད་པ། བཟོད་པའི་ཕར་ཕྱིན་རྗེས་མཐུན་པ་ར་བོ་གཅིག་ག་རེའི་ཐོག་ནས་བྱེད་དགོས་འདུག་ག་ཟེར་ན། ཡང་དེ་སེམས་སྦྱང་དགོས་ཀྱི་ཡོད་རེད། གཞན་ཕན་བསམ་པ་འཁྱེར་དགོས་ཀྱི་ཡོད་རེད། རེད་པ་ཡ། བྱས་ཙང་སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། ཚུར་ཁ་རྡུང་ར་བོ་དང་བརྙས་བཅོས་བཤད་ཡོང་གི་འདུག་ན་གང་དྲག་བསམ་བསམ་བྱེད་དགོས་རེད། གང་ལྟར་ཁ་རྡུང་བཏང་ས་ང་རང་རེད་ཟེར། ཡིན་ན་ཡང་ཁ་རྡུང་བཏང་པའི་གཞུག་གུ་དེ་སེམས་ཅན་ལ་གནོད་འཚེ་བྱེད་ཀྱི་ཡོད་རེད། སེམས་ཅན་ལ་གནོད་པའི་ལས་བྱེད་པའི་གཞུག་གུ་དེ་ག་པར་སྐྱེ་རྒྱུ་རེད་ཟེར་ན། ཨ་ནི་ངན་སོང་དུ་སྐྱེ་འགྲོ་གི་རེད། ངན་སོང་དུ་སྐྱེས་པ་ན་ཁོ་སྡུག་བསྔལ་ག་ཚོད་མྱོང་གི་རེད། ད་སྙིང་རྗེ་གང་དྲག་བསམ་བསམ་བྱས་ནས་ཕར་བརྩེ་བས་བསྐྱང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཚུར་བརྙས་བཅོས་བྱེད་མཁན་དེ་ཚོ་ལ་ཡ། བྱས་ཙང་དེ་འདྲས་རེད་ཤག་ང་རང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་ཤེས་རབ་གང་ཡིན་ན་ཡང་། དེ་ནས་བསམ་པ། འོ་དེ་འདྲའི་ཅིག་གི་ཐོག་ནས་འཁྱེར་རྒྱུ་བྱུང་བ་ཡིན་ན་ང་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་ཡོད་རེད། ཧ་གོ་སོང་ང་། ད་ང་ཚོ་འདི་མར་ཞུ་ཡག་དེ་ནི་ཞེ་དྲག་གི་ད་རླབས་ཆེན་པོ་རབ་ཅིག་རེད། འདི་རྒྱལ་སྲས་ཀྱི་སྤྱོད་པའི་སྐོར་ཤ་སྟག་རེད་ཡོད་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ནས་དེ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཤ་སྟག་མར་བཤད་ཀྱི་ཡོད་རེད། ད་ང་རང་ཚོ་ཁ་སང་ད་དེ་རིང་ཐོག་ལ་དཔེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཤ་སྟག་བཤད་ཀྱི་ཡོད་རེད། ལག་ལེན་སྒང་ལ་འཁྱེར་ཐུབ་པ་འདི་ཧ་ཅང་སྐལ་བ་བཟང་པོ་རེད། དཔེ་གོ་ཆོད་པ་རེད། དངོས་གནས་དྲང་གནས་ཡིན། བསྐལ་པ་འབུམ་ཕྲག་བླངས་བཞག་པའི་ང་རང་ཚོ་ལུས་བླངས་པའི་གོ་དེ་ད་ཚེ་ད་རེས་ཆོད་སོང་བ་རེད། ཚེ་ད་རེས་ང་རང་ཚོ་ལུས་རྟེན་དེ་ག་འདྲ་ཅིག་འདུག་རེད་འདུག་ག་ཡ། ངའི་ལུས་འདི་ག་འདྲ་ཅིག་འདུག་ངའི་རྟེན་འདི་ག་འདྲ་ཅིག་རེད་འདུག་ངའི་སེམས་འདི་ག་འདྲ་ཅིག་རེད་འདུག་རླབས་ཆེན་པོ་ཞེ་དྲག་རེད་འདུག་ག་འདུག་བྱས་ནས་སྟོང་ཟད་མ་བཏང་བ་བྱས་ཙང་ང་ཚོ་དེ་འདྲའི་སེམས་སྦྱང་དགོས་ཀྱི་འདུག་ག་འདི་གལ་ཆེན་པོ་ཞེ་དྲག་རེད་ཤག་འདུག་སེ་བྱས་ད་ང་ཚོ་འདི་ཁ་སང་ཞུས་ཚར་རེད། ད་སྡུག་བསྔལ་མ་ལུས་རང་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། འོ་དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། འདུག་སེ་རེད་ཤག་དེ་ནི་རང་གི་བདེ་བ་གཞན་ལ་སྦྱིན། གཞན་གྱི་སྡུག་བསྔལ་རང་གིས་དང་དུ་བླང་། ཧ་གོ་སོང་ང་། ད་དཔེ་སྡུག་བསྔལ་དང་དུ་བླང་བགོ་བཤའ་བརྒྱབ་ནས་ཕན་ཚུན་ཁེ་དང་ཁེ་ཡག་ཁེ་དེ་འདྲ་ཡོད་ད་ཡོད་མ་རེད། དེ་སེམས་ཁུར་ཚུན་ཆད་བྱེད་དགོས་ཀྱི་ཡོད་ད། ཨ་ལས་གཞན་དཀའ་ངལ་འཕྲད་བསྡད་པ་རབ་ཅིག་འདུག་ན་དེ་སྡུག་གྱོང་རེད་བསམ་བསམ་བྱས་ན་འགྲིག་གི་མ་རེད་པ། དེ་ཁོ་རེ་སུན་གྱོང་རེད་བསམ་བསམ་བྱས་ན་འགྲིག་གི་མ་རེད། སེམས་ཁུར་ཅིག་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། སེམས་ཁུར་བྱས་པ་ཡིན་ན་ཡང་ཕན་ཡོན་ག་ཚད་ཡོད། ཧང་སང་རྒྱུའི་ཕན་ཡོན་ཡོད་རེད། ང་རང་ཚོ་ཁ་སང་དུ་བར་ཐེངས་མ་མང་པོ་ཞུས་ཚར་ཡིན་པ། ཨ་ལས་སེམས་ཁུར་བྱས་པ་ཁོ་རེ་གཞན་ལ་སེམས་ཁུར་བྱས་པ་ཁོ་རེ་ལ་ཡང་འབྲས་བུ་ག་རེ་ཡོད་རེད་ཟེར་གྱིན་འདུག་ན། བུད་མེད་500ས་ག་རེ་བྱས་འདུག་དྲང་སྲོང་གཅིག་གི་ཁང་པ་ལ་མེ་ཤོར་འགྲོ་དུས་ཙམ་ལ་དེའི་500འི་ནང་ནས་བུད་མེད་གཅིག་གི་མེ་ཤོར་འགྲོ་གིན་འགྲོ་སའི་ཕ་གིའི་དཀའ་ངལ་འཕྲད་འགྲོ་གིན་དེ་ལ་སེམས་ཁུར་བྱས་འདུག་ག་སེམས་ཁུར་བྱས་པ་དེའི་མཐུ་ལ་བརྟེན་ནས་གཞུག་གུ་སྐྱེ་བ་བླངས་དུས་ཙམ་ལ་ཁོ་རང་ཚོ་བསྡད་ས་དེ་ལ་མེ་ཤོར་འགྲོ་དུས་ཙམ་ལ་མོ་རང་གཅིག་པོ་ཐར་སོང་བ་རེད། སྔར་སེམས་ཁུར་བྱས་པའི་འབྲས་བུ་ཁོ་རང་རེད། ད་ལན་ཉིན་ལ་ཕ་གིར་ནུས་པ་མི་ཐོན་པ་ཡིན་ན་སེམས་ཁུར་བྱས་པ་ཙམ་གྱིས་ད་ག་ཚོད་ནུས་པ་ཡོད་རེད། རེད་པ་ཡ། བྱས་ཙང་ང་རང་ཚོ་ཨ་ལས་གཞན་གྱི་ཅིག་སྡུག་བསྔལ་རབ་དེ་འདྲས་མཐོང་དཀའ་ངལ་རབ་འཕྲད་ཡོང་དུས་ཙམ་ལ་རོགས་པ་བྱེད་ཐུབ་ན་བྱེད་དགོས་ཀྱི་ཡོད་རེད། བྱེད་མི་ཐུབ་པ་ཡིན་ན་སེམས་ཁུར་བྱེད་དགོས་རེད། ཨ་ཙི་གང་དྲག་བསམ་བསམ་རོགས་བྱེད། ང་རང་དེ་འདྲའི་དཀའ་ངལ་རབ་འཕྲད་ན་ངས་བཟོད་ཐུབ་ཀྱི་མ་རེད། ད་སྙིང་རྗེ་གང་དྲག་བསམ་བསམ་ར་བླ་མ་དཀོན་མཆོག་མཁྱེན་ཕ་གི་སྡུག་བསྔལ་ཆུང་རུ་འགྲོ་བ་ཤོག་ཨོ་དེ་འདྲས་ཀྱི་སྨོན་ལམ་ཚུན་ཆད་རྒྱག་དགོས་ཀྱི་ཡོད་རེད་ད། ཡག་པོ་ཞེ་དྲག་ཡོད་རེད། ཕན་གྱི་ཡོད་རེད། ཧ་གོ་སོང་ང་། འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་གཞན་གྱི་སྡུག་བསྔལ་ཚུར་དང་དུ་ལེན། རང་གི་བདེ་བ་གཞན་ལ་ཕར་སྤྲད་ཐུབ་ན་ད་ཡག་པོ་ཡོད་རེད། ད་ང་རང་ཚོ་དེ་ཡོང་གི་མ་རེད་པ། གང་ཐུབ་ཚོད་རབ་དེ་སེམས་ཁུར་བྱེད་རྒྱུ་དེ་རེད། སྨོན་ལམ་འདེབས་རྒྱུ་དེ་རེད། དེ་ཡོང་གི་རེད་པ་ད། ངོ་ཐོག་ཙི་བྱས། ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ཤེས། ང་རང་ཚོ་སྦྱིན་འགྲུལ་བྱེད་ཡ་ས་དེ་ཧ་ཅང་ཁག་པོ་རེད། ད་རྟོགས་པ་ཚད་མཐོན་པོ་སླེབས་པ་ཡིན་ན་སྦྱིན་འགྲུལ་བྱེད་ཡ་ཡོད་ཡིན་པ་རེད། རྗེ་བཙུན་མི་ལས་སྦྱིན་འགྲུལ་གནང་འགྲོ་གནང་འགྲོ་བྱས་འདུག་ག་དགེ་བཤེས་སྟག་ཕུ་པ་ཟེར་ཡ་ཅིག་ཡོད་རེད། ད་ཁ་ནས་འདྲ་ཆགས་པོ་བཤད་ཡ་ལ་ཁྱེད་རང་ཚོ་ཡིད་ཆེས་ཞེ་དྲག་བྱེད་ཡ་ཡོད་མ་རེད་ད། ཆོས་བཤད་རྒྱབ་པ་ཙམ་གྱིས་ཧང་སང་ཡ་ཡོད་མ་རེད་པ། ཆོས་བཤད་ཁྲམ་པའི་ཁ་ནས་རྒྱབ་ཟེར་གྱི་འདུག་བ། ད་ང་ཚོ་སོགས་འདྲ་རེད། ཁོ་མི་ཁྲམ་པ་རེད་སོང་རེད། ད་ཆོས་བཤད་ཞེ་དྲག་རྒྱབ་ཡོང་གི་རེད་བ། བྱས་ཙང་དེ་ལ་དེ་ཙམ་ཡིད་ཆེས་བྱེད་ཡ་ཡོད་མ། ཧང་སང་ཡ་ཡོད་མ་རེད་ད། བྱས་ཙང་དགེ་བཤེས་སྟག་ཕུ་བ་ཟེར་བྱས་དགེ་བཤེས་རེད། ཡོན་ཏན་ཆེན་པོ་ཞེ་དྲག་རེད་སོང་རེད། འགྲེལ་བཤད་ཞེ་དྲག་རྒྱག་རྒྱུ་ཡོད་རེད། བར་སྐབས་ཅིག་ལ་སྐད་གྲགས་ཞེ་དྲག་བྱས། ཨ་ནི་གང་ཚ་གང་ཚ་ལ་རྗེ་བཙུན་མི་ལ་ཞུ་ཡ་དེ་ང་རང་ཚོ་མངའ་རིས་རྩ་མདའ་ས་དེ་ཕེབས་ཡོང་དུས་ཙང་ལ། ཨ་ནི་རྗེ་བཙུན་མི་ལའི་དོན་དམ་དངོས་ཡོད་གནས་ཚུལ་དེ་གའི་ཚུར་མངོན་ཡོང་དུས་ཙང་ལ། དགེ་བཤེས་སྟག་ཕུ་བའི་གནས་སྟངས་རྫུན་མ་སོང་ཙང་ཁོ་འོད་ཟེར་རབ་དེ་མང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 ་ཆག་འགྲོ་གི་ཡོད་རེད། མཚན་སྙན་མང་མང་མང་ཆག་འགྲོ་དུས་ཙམ་དེ་ཁོ་ཕྲག་དོག་སྐྱེས་སོང་ར། ཕྲག་དོག་སྐྱེས་ནས་མ་བཟོད་པ་བྱས་ནས། ད་གང་ལྟར་འདི་མེད་པ་མ་བཟོས་ན་ལུང་པ་འདི་ནང་ང་སྐྱིད་པོ་ཡོང་ས་མ་རེད་བསམ་སོང་ར། དགེ་བཤེས་རེད་དགོས་རེད་ཡ། དགེ་བཤེས་སྟག་ཕུ་བ་ཟེར་གྱི་འདུག་ག། འོ་ད་འདུག་སེ་རེད་ཤག། བྱས་ཙང་ཨེ་ནས་བུད་མེད་ཅིག་ལ་ངན་སྐུལ་བྱས་རྗེས་དུག་སྦྱིན་པར་ད་རྗེ་བཙུན་མི་ལ་ལ་དུག་ཕུལ་བ་རེད། ངན་སྐུལ་བྱས་རྗེས། དུག་ཕུལ་ཡོང་དུས་ཙམ་ལ་ད་སྐུ་གཟུགས་རབ་དེ་ང་རང་ཚོ་ད་རྟོགས་པ་ཚད་མཐོན་པོ་སླེབས་ཡོད་ན། ཤ་རུས་གྲུབ་བྱེད་ཀྱི་ང་རང་ཚོ་ཤ་རུས་འདུ་བྱེད་ཀྱི་ཕུང་པོ་འདི་འདྲ་ཅིག་ནང་ལ་ཞུགས་དུས་ཨ་ར་ལུས་རྟེན་དེ་འཁྱེར་ཡོད་ཙང་། ཨ་ནི་ཞེ་དྲག་སྙུང་སོང་བ་རེད། ཨ་ར་ལྟེམ་ཙེ་རབ་ཅིག་སྙུང་ནས་དུག་གི་ནུས་པ་ཐོན་ཡོང་དུས་ཙམ་ལ། ཨ་ནི་སྟག་ཕུ་བ་འགྲོ་ཁ་བྱས་པ་རེད། ད་གང་དྲག་ཟེར་ལབ་པ་རེད། ད་ག་ར་བ་ཅིག་སྙུང་ཤག་ཟེར། ད་གང་དྲག་ན་ཚ་བགོ་བཤའ་རྒྱག་རྒྱུ་ཡོད་ར་བ་ཡོད་ན་ད་ཕྱེད་ཀ་ང་རས་འཁྱེར་ཟེར་ན་འཁྱེར་གི་ཡིན་ཟེར་འདུག་ཟེར་ལབ་པ་རེད། ཨ་ནི་རྗེ་བཙུན་མི་ལས་མཁྱེན་འགྲོ་གི་རེད་བ། དེ་འཁྱེར་ཡག་ཡོད་མ་སོང་བ་རེད། དེ་ག་རེ་ཟེར་ན་དེ་ཡང་སྟག་ཕུ་བས་གནོད་བྱས་ནས་ཁོ་རང་སྙུང་དགོས་ཡག་གི་ཚེ་རབས་སྔ་མའི་ལས་ཅིག་ཡོད་རེད། ཕྱོགས་གཅིག་ནས་ལས་རེད། གཉིས་ནས་ངས་སྤྲད་ན་སྤྲད་རྒྱུ་ཡོད་རེད་དེ་ཁྱེད་རང་བཟོད་ཐུབ་ཀྱི་མ་རེད། འདུག་སེ་ལབ་པ་རེད། ད་ཁོ་ཕི་ནས་སྤྲད་ཡག་ད་ཡོད་མ་བསམ་པ་རེད། གོ་ཡོད་མ་རེད། ཡིན་ན་ད་འདྲ་ཆགས་ཆགས་ར་ཆེ་གང་འདྲ་སེ་སེམས་ཁུར་བྱེད་པའི་ཁུལ་རབ་ཅིག་རེད། ཨེ་ནས་ད་དེ་འདྲ་ཡོད་ན་ད་སྤྲད་རོགས་བྱེད་ཟེར་ཁ་བྱས་པ་རེད། ད་པས་བཟོད་ཐུབ་ཀྱི་མ་སོང་རེད་བ། སྤྲད་ཡག་ཡོད་མ་རེད། ང་རང་ལས་ཀྱི་མཐའ་རབ་ཅིག་ལྷག་ཏུ་ཡོད་རེད། དེ་ངས་མྱོང་དགོས་ཀྱི་ཡོད་རེད་ཟེར། གལ་སྲིད་སྤྲད་ཡག་ཡོད་མ་རེད། སྤྲད་ཡོད་ན་ཁྱེད་རང་བཟོད་ཀྱི་མ་ཟེར་ལབ་འདུག་ད་སྤྲད་ཡག་ད་ཡོད་མ་སོང་ཅེས་ཡོད་ན་ནི་གནང་རོགས་བྱེད་ཟེར་ཁ་བྱས་པ་རེད། ང་རས་འཁྱེར་གྱི་ཡིན་ཟེར། ཁྱེད་རང་མིག་ལྟོས་སོང་རེད། དེ་ནས་རླུང་གི་ནུས་པ་ལ་བརྟེན་ནས་ཕར་ཅིག་བཏང་ཡོང་དུས་ཙམ་ལ་བྲག་ཐོན་ཚོ་འདུག་སེ་ཁུ་ཁྱོ་བཀྱག་གི་ཡོད་རེད། ཞིག་ནས་དེ་ནས་ཁོ་སྤྲོ་ཆེ་སོང་རེད། བཏང་ན་བཏང་ཡག་ཡོད་རེད་ཟེར་འདུག་ཡིན་ན་ཡང་ང་རང་གི་ད་སྔར་བསགས་པའི་ལས་ཀྱི་འབྲས་བུ་སོང་ཙང་དེ་ང་རང་གི་མྱོང་དགོས་ཀྱི་ཡོད་རེད་ཟེར་བྱས་བྱས་ད་དེ་འདྲ་ཅིག་རེད་རེད། ད་ང་རང་ཚོ་གང་ལྟར་དཔེ་ཁྱུག་ཙི་ཅིག་མགོ་ན་བ་ཚུན་ཆད་ལས་ཅིག་བསགས་ཨ་ནི་རྐྱེན་འཕྲད་ནས་ན་གི་ཡོད་རེད། རང་གི་ལས་བསགས་ཚར་རེད། ཧ་གོ་སོང་ང་། དཔེར་ན་མི་གཅིག་གཞུས་ནས་ང་རིལ་ནས་རྐང་པ་ཆག་པ་ཡིན་ན་ཡང་རྐང་པ་ཆག་དགོས་ཡ་དང་རྐང་པ་ཆག་པའི་ན་ཚ་འཁེལ་དགོས་ཡ་དེ་གཙོ་བོ་གཙོ་བོ་ཁོས་མ་རེད། ད་ཁོས་རྐྱེན་བྱས་པ་རེད་མ་གཏོགས་རྒྱུ་ང་རང་གིས་བསྒྲུབས་ཚར་ཤོག་རེད། དེ་ལ་ལས་འབྲས་ཟེར། ཧ་གོ་སོང་ང་། དེ་འདྲ་ཅིག་ཤེས་དགོས་ཀྱི་ཡོད་རེད་ད་ང་རང་ཚོ། མ་གཏོགས་ཅིག་གིས་ཁོས་གནོད་སྐྱེལ་བཅུག་ཁོས་བཟོས་བཅུག་ཟེར་བྱས་བྱས་རང་དང་འབྲེལ་བ་ཁྱོན་ནས་མེད་པའི་བསམ་བཏང་གི་ཡོད་རེད་པ། རྒྱུན་ལྡན་ང་ཚོ་དེ་འདྲ་རྩ་བ་ཉིད་ནས་མ་རེད། ལས་རྒྱུ་ཆ་ཚང་ང་རང་བསྒྲུབས་ཚར་རེད། རྐྱེན་ཁོ་དང་འཕྲད་པ་རེད། འོ་ད་འགྲིམ་འགྲུལ་གྱི་གནས་ཚུལ་ཡོད་ལ་ཤི་འགྲོ་གི་ཡོད་ན་ཤི་ཡག་ལས་ང་རང་གིས་བསགས། རྐྱེན་ག་རེ་རེད་ཟེར་ན་ཨ་ནི་མོ་ཊ་བཏང་འགྲོ་མཁན་སི་ཅི་དེ་ལ་རྐྱེན་འཕྲད་སོང་བ་རེད། འདུག་སེ་རེད། ད་དེ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་ཤེས་པ་ཡིན་ན་ཨ་ནི་ལས་རྒྱུ་འབྲས་ཟེར་དེ་ང་རང་ཚོ་ཡི་དམ་བྱེད་ཐུབ་ཀྱི་ཡོད་རེད། དང་ལེན་བྱེད་ཐུབ་ཀྱི་འདུག་ག། ཨ་ཙི་དངོས་གནས་དྲང་གནས་རྐྱེན་ཁ་ཕ་གི་སྒང་ལ་བབས་པ་རེད་མ་གཏོགས་ཅིག་གི་ལས་ང་རང་གིས་བསགས་ཚར་ཞུ་ཡོད་རེད། དེ་གཏན་འཁེལ་དུ་ཡོད་རེད། ལས་མེད་ན་རྐྱེན་ལ་ཡང་བྱེད་ཡ་ཡོད་མ་རེད། རྐྱེན་མེད་ན་ལས་ལ་ཡང་བྱེད་ཡ་ཡོད་མ། ལས་དང་རྐྱེན་གཉིས་སྔར་ལས་ཅིག་བསགས། དེ་ལ་སྐབས་འཕྲལ་སྐབས་འཕྲལ་གྱི་རྐྱེན་འཕྲད། འོ་ད་བདེ་བ་ཡིན་ནའི་འདུག་སེ་ཡོང་གི་ཡོད་རེད། སྡུག་བསྔལ་ཡིན་ནའི་འདུག་སེ་ཡོང་གི་ཡོད་རེད། བཀྲ་ཤིས་པ་དེ་ཡང་བཀྲ་ཤིས་པ་ཡོང་ཡག་གི་རྒྱུ་ཅིག་ང་རང་གིས་བསྒྲུབས། དེ་ལ་རྐྱེན་ཁ་ཅིག་འཕྲད། ཨ་ནི་འདུག་སེ་ཡོང་གི་ཡོད་རེད། དཔེར་ན་བཟའ་མི་བཟའ་ཚང་འཆམ་པོ་བྱས་ནས་ཁྱིམ་ཚང་ཕུན་སུམ་ཚོགས་པོ་བཀྲ་ཤིས་པོ་ཅིག་འདུག་ག། ཡོང་ཡག་གི་རྒྱུ་ཁོ་རང་གཉིས་གཉིས་ཀ་གིས་སྔར་བསགས་ཚར་རེད། རྐྱེན་ཚེ་འདི་ལ་ཁོ་གཉིས་འཕྲད། བཟའ་མི་རབ་ཅིག་ཆགས། ཁྱིམ་ཚང་བཟུང་། འོ་དེའི་ཐོག་ནས་བཀྲ་ཤིས་པོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ང་། ད་གྲ་མ་འགྲིག་པ་ཤ་སྟག་དེ་ཡང་ག་རེ་ཟེར་ན་གྲ་མ་འགྲིག་པ་ཡོང་ཡག་གི་རྒྱུ་ཁོ་རང་གཉིས་ཀྱིས་སྔོན་ནས་བསྒྲུབས་ཚར་རེད། ལས་བསགས་ཚར་རེད། དེ་ལ་ཕན་ཚུན་ངོ་རབ་ཅིག་ཤེས་ཐུག་ཐུག་བྱས་ཉོན་མོངས་ཀྱི་གཞན་དབང་ཅན་དུ་གྱུར། རྐྱེན་ཅིག་འཕྲད། ཨ་ནི་མཉམ་དུ་སྡུག་བསྔལ་དེ་འཁྱེར་དགོས་ཀྱི་ཡོད་རེད་བ། འདུག་སེ་རེད། ད་ལས་འབྲས་ཟེར་ཡ་དེ་ང་རང་ཚོ་དེ་ཤེས་སོང་ང་། འོ་དེ་འདྲ་ཅིག་རེད་དེ་ཡོད་རེད། ད་ང་རང་ཚོ་དཔེར་ན་ཨ་ལས་དུ་བ་ཅིག་གི་ཐུག་ཚེ་རབ་ཅིག་བྱས་རེད། ད་རྐྱེན་ཁ་དེ་འདྲ་ཡོང་གི་འདུག་ག། དངོས་གནས་རབ་བྱས་ན་རྐང་པ་ཆག་ཡ་ཞིག་ད་མེད། ད་ག་སེ་དཔེ་ཀ་ཏོག་ཙམ་རབ་ཅིག་མ་ལྟ་ཀྱི་ལོས་པའི་སོར་མོ་ཅིག་བྱས་མ་སོང་། ག་གེ་བྱུང་མ་སོང་ཟེར། ཡིན་ན་རྐང་པ་ཆག་བསྡད་ཡ་དེ་འདྲའི་རྐྱེན་རེད་ད། རྐྱེན་ཟེར་ཡ་དེ་རྐྱེན་ཁ་ཟེར་ཡ་དེ་ལ་ཆེ་ཆུང་ཡོད་མ། ང་རང་ཚོ་ཉེས་འདོད་ན་རེས་རྡུང་ཟེར་གྱི་འདུག་ག། འཇིག་རྟེན་ལ་ཁ་པོ་ཡོད་རེད། སྔར་བསགས་བཞག་པའི་ལས་དེ་སྨིན་ཡག་དུས་ལ་བབ་འདུག་ཙང་ལ་རེས་རྡུང་བྱས་ཤི་འགྲོ་གི་ཡོད་དེ་ནི། རེད་པ་ཡ། ད་ལས་རབ་དེ་འདྲ་བསགས་མེད་ན་གྲི་ཁ་ཤས་ཅིག་བརྒྱབ་བཞག་པ་ཡིན་ན་མགྱོགས་པོ་དྲག་འགྲོ་གི་འདུག་ག། ལས་ངན་པ་བསགས། རྐྱེན་དེ་ནི་རྡོ་ཆུང་ཆུང་ཅིག་མགོ་ལ་གཞུས། དེའི་རྐྱེན་བྱས་གྲོངས་འགྲོ་གི་འདུག་ག། འདུག་སེ་རེད། ང་རང་ཚོ་ཧ་གོ་སོང་ང་། ད་དེ་པའི་ལས་འབྲས་ཀྱི་དཔང་རྟགས་དེ་ཚོ་རེད་དེ་ཡོད་རེད། ད་ལས་འབྲས་ཀྱི་དཔང་རྟགས་དེ་ཚོ་རེད། འདུག་སེ་ཕར་བསམ་བློ་བཏང་ནས་ཨ་ནི་གྲ་མ་འགྲིག་པ་ར་བ་དེ་འདྲའི་དཀའ་ངལ་ར་བ་དེ་འདྲའི་འཕྲད་ཡོང་གི་འདུག་ན། ད་གང་ལྟར་སྡུག་བསྔལ་མྱོང་དགོས་ཡ་འཁྱེར་དགོས་ཡ་དེ་ང་རང་གི་ལས་བསགས། རྐྱེན་འོ་འདི་དང་འདི་ལ་བརྟེན་ནས་བྱུང་། ལས་དང་རྐྱེན་འཛོམས་པའི་མཐུ་ལ་བརྟེན་ནས་ཨ་རང་ང་རང་གི་ཐོག་ཏུ་བབས། ད་དེ་ང་རང་གིས་མྱོང་དགོས་པ་གཏན་འཁེལ། རྒྱུ་མཚན་ག་རེ་ཟེར་ན་ང་རང་གིས་བསགས་ཚར་བ་རེད། ད་འོ་འདུག་སེ་ང་རང་ཚོ་བསམ་བློ་གཏང་རྒྱུ་རེད། ད་དེ་ལ་ལས་འབྲས་བསགས་ཡི་དམ་བསགས་ད་ཧ་གོ་སོང་ང་། ཡི་དམ་འོ་འདུག་སེ་རེད། འདུག་སེ་རེད་བ། ང་རང་ཚོ་མ་གཏོགས་ཅིག་གི་ད་མི་ཤེས་ད། འདི་ག་རེ་ཡིན་མི་ཤེས། མ་གཏོགས་ཅིག་གི་ཁ་ཅིག་གི་དེ་འདྲས་ང་ཐུག་ཙི་ཅིག་བྱས་འདི་འདྲས་འདྲས་བྱས་བཅོས་བྱས་བྱས་དེ་ནས་ཡིན་ན་ཐག་ཁ་རི་ཁ་བཏང་ནས་སྨན་ཁང་ལ་ཉལ་བསྡད་ནས་དངུལ་ག་མེད་ན་མེད་ལེན་མཁན་དེ་འདྲ་ཡོད་རེད་བ། བསམ་བློ་མ་རུང་བ་རེད། བསམ་བློ་ལ་རྨང་གཞི་ཡོད་མ། ཡོན་ཏན་ཡོད་མ། དེ་ལས་སྡུག་ག་ཅིག་ཡོད་མ། དངོས་གནས་དྲང་གནས་ཡིན་ད་བདུད་བཏུལ་ན་གཅིག་དེ་རེད། ད་ང་རང་ཚོ་གཙོ་བོ་ཁེ་སའི་བདུད་དེ་ག་རེ་ཟེར་ན་རང་ཉིད་གཅེས་འཛིན། བདུད་ངོ་མ་དེ་ཡིན་པ། འདྲེ་ངོ་མ་དེ་ཡིན་པ། ཕྱི་རོལ་གྱི་འདྲེ་དངོས་གནས་བརྩིས་པ་ཡིན་ན་ད་འདུག་སེ་རེད། དཔེ་དེ་བསམ་ངན་བཅངས་ནས་ང་རང་ཚོ་དེ་འདྲ་ཡོང་རྒྱུ་འདུག་ག་